ཨོ་ད་སྤྱི་ཚོགས་དྲ་ལམ་ནང་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། སྤྱི་ཚོགས་དྲ་ལམ་ནང་ལ་ད་ད་རང་ཞོགས་ཀས་ཁམས་མཐུ་སྟོབས་ལགས་ད་ཨ་ནི་ལྷ་ས་བདེ་སྐྱིད་ལགས་ཕེབས་བྱས་ནས་བཀའ་མོལ་གསུངས་བསྡད་ཤག་ད་ཁོ་གཉིས་ཀྱི་བཀའ་མོལ་འགྲོས་ལ་བལྟས་པ་ཡིན་ན་ད་ད་ལྟ་བུ་མོ་དེ་ང་རང་ཚོ་དཔེ་སྟོན་སློབ་གྲྭའི་གི་ཨ་ནི་ཉེ་ཆར་དཔེ་སྟོན་སློབ་གྲྭའི་བུ་མོ་གཅིག་ལ་ཨ་ནི་ད་ཁོ་རང་ད་ལས་སྒྱུར་བྱས་པའི་གི་སྐོར་དེ་ལ་ད་ནི་བཀའ་མོལ་གསུངས་བསྡད་ཤག་དཔེ་སྟོན་སློབ་གྲྭ་གི་བུ་མོ་དེ་དངོས་གནས་དྲང་གནས་ཀྱི་མོ་རང་གི་ཡུ་ཊུབ་དང་དེ་ཚོ་ལྟ་ཡིན་ཟེར་ལྷ་ས་བདེ་སྐྱིད་གསུང་གི་འདུག་དེ་དངོས་གནས་རེད། མོ་རང་སྐབས་གཅིག་ལ་ཨ་ནི་མི་ནད་ཡམས་སྐབས་ལ་མོ་རང་ལ་འཇོན་ཚུལ་དཔའ་ཚུལ་གྱི་གཞས་དེ་ཚོ་བཏང་མི་མང་ལ་ཅེ་ད་དེའི་སྐབས་དེ་ལ་ནད་ཡམས་ཀྱི་སྐབས་དེ་ལ་མི་ཚང་མ་ནང་ལ་བསྡད་བྱས་སེམས་ཁམས་སྦུ་སུབ་དོག་པོའི་སྐབས་ལ་མོ་རང་གིས་གང་འཇོན་འཇོན་ཐབས་ཤེས་གང་ཡོད་ཡོད་ཀྱི་ཐོག་ནས་གཞས་དེ་ཚོ་བཏང་། དེ་འདྲས་མང་པོ་ཅིག་བྱས། ཨ་ནི་མོ་རང་ལ་སེམས་ཤུགས་དང་ལྷག་བསམ་ཞེ་པོ་འདུག་ད་ལྟ་བོད་རྒྱལ་ཁབ་ཟེར་བྱས་ད་བོད་ཀྱི་མི་རིགས་ཟེར་འདི་ད་བཙན་བྱོལ་ལ་ཡོད་པ་ཡིན་ན་རུང་བོད་ནང་ལ་ཡོད་པ་ཡིན་ན་རུང་ཡིན་ནའི་མོ་རང་བསྡད་སའི་གི་གནས་སའི་གི་ཡུལ་དེ་ལ་མོ་གིས་ཧུར་ཐག་འབད་ཐག་བྱས་པ་ཙམ་མ་ཟད་ད་ངས་མ་སྐད་ཆ་དྲི་མཁན་བྱུང་དུས་མོ་བས་དེ། ལོ་60་མ་ཟིན་བར་དུ་ཨ་ནི་ཕྱི་ལོགས་དང་དེ་འདྲའི་ག་ཡི་མི་གཅིག་བྱས་ནས་ཨ་ནི་ཁོ་རང་ད་དགེ་རྒན་གྱི་དེ་བྱས་ནས་ཞབས་ཕྱི་ཞུས་བྱས་ནས་ཨ་ནི་ད་ཁོ་རང་དཔེ་སྟོན་སློབ་གྲྭ་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་རག་པ་འདི་དཔེ་དམ་འཛིན་བྱས་བྱས་ནས་ཁ་ལོ་60་མ་སླེབས་བར་དུ་ད་དགེ་རྒན་བྱེད་ཀྱི་ཡིན་ཟེར་ནས་མོ་རང་གིས་དཔེ་དེ་ལྷག་བསམ་དང་སེམས་ཤུགས་འགྲོ་བྱེད་དེ་འདྲས་ཅིག་འདུག་ད་ད་ལྟའི་སྐབས་ལ་མོ་ལ་ཅིག་སྟབས་མི་ལེགས་པ་ལ་གནས་ཚུལ་ད་ཅིག་སྤུ་གུ་ཆུང་ཆུང་བྱས། ད་སྤྱིར་བཏང་གི་དཔེ་སྟོན་སློབ་གྲྭ་ལ་སྤུ་གུ་ཆུང་ཆུང་བྱས་བསྡད་ས་དེ་དཔེ་སྟོན་སློབ་གྲྭ་ལ་ཡིན་ན་ནི་མོ་རང་གི་སྤུ་གུ་དེ་ཚོ་སློབ་གྲྭ་བཏང་ས་ད་ཅིག་ཆ་རྐྱེན་འཛོམས་པོ་འགྲོ་ཅིག་རེད། ད་ག་རེ་ཟེར་ན་སྤྱིར་བཏང་གི་འདི་རེད་ད། རྒྱལ་ཁབ་འདི་ད་ད་ལྟ་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་ཁྱོན་ཡོངས་གང་གི་འགྱུར་བ་ཕྱིན་པ་རེད་བ། ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་སྐབས་འཚོལ་རིང་ལུགས་ཀྱི་ལག་པ་ཤོར་ཚར་བ་རེད། དེ་ཤོར་དུས་ལ། དེའི་ནང་ལ་ལྷག་བསམ་ཅན་དང་རྒྱལ་གཅེས་དང་ཨ་ནི་འཇོན་ཐང་ཅན་གང་གས་བློ་ཕམ་པའི་ངང་ནས་ཡུལ་གྱར་ལ་འགྲོ་གི་ཡོད་རེད། འདི་རྒྱལ་ཁབ་ག་པ་ཡིན་ནའི་རེད། ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་སྐབས་འཚོལ་རིང་ལུགས་པ་དང་ཁེ་ཕན་ཤོག་ཁག་གི་ལག་པ་ལ་ཤོར་ཚར་བ་རེད། ཤོར་ཚར་དུས་ལ་ཨ་ནི་གནོད་འཚེ་ཕོག་མཁན་འདིའི་རིགས་འདི་ལ་གང་ཟག་འདིའི་གྲས་རིགས་འདི་ཡོང་གི་ཡོད་རེད་ད། གང་ཟག་འདི་ཚོའི་གྲས་རིགས་དེ་ལ་ཨ་ནི་གནོད་འཚེ་ཕོག་གི་ཡོད་རེད་ད། ལྷག་བསམ་ཅན་གྱི་མི་སྣ་དང་ཨ་ནི་སེམས་ཤུགས་ཡོད་མཁན་ཨ་ནི་ཅིག་རྒྱུན་ལྡན་ནས་དངོས་གནས་དྲང་གནས་ཀྱི་ད་ཅིག་ཕར་ལས་ཀ་བྱས་བསྡད་མཁན་གྱི་ཉམ་ཆུང་བྱས་ནས་ལས་ཀ་བྱས་བསྡད་མཁན་གྱི་གང་ཟག་རིགས་དེ་ཚང་མ་ཁེ་ཕན་ཤོག་ཐོག་གིས་ཕུད་ཀྱི་ཡོད་རེད། ཕུད་པ་ཙམ་མ་ཟད་ད་ཁ་གཡར་བྱས་ནས་ད་ཁ་གཡར་སའི་གི་ཡུལ་ཅིག་རག་པ་རེད། ད་མོ་སྤུ་གུ་ཆུང་ཆུང་འདུག་ཟེར་འགྲོ་ཅིག་ད་དེ་འདྲའི་གི་ཁ་གཡར་སའི་ཡུལ་ཅིག་རག་པ་ཙམ་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དགེ་རྒན་མང་པོ་ཞེ་པོ་ཅིག་ད་ལྟ་ས་གནས་ས་ཐོག་དགེ་རྒན་མང་པོ་ཞེ་པོ་ཅིག་སྔས་མ་ནས་ད་ལྟ་བར་དུ་དགེ་རྒན་སྤུ་གུ་སྐྱེ་དགོས་རེད། ད་དེ་བུད་མེད་ཀྱི་རིགས་དེ་ལ་སྤུ་གུ་ད་སྐྱེ་གི་ཡོད་རེད་བ། ད་རིགས་ལ་སྤུ་གུ་ཆུང་ཆུང་དང་དེའི་སྐབས་དེ་ལ་ཏོག་ཙམ་དཀའ་ངལ་ཡོད་རེད་བ། དཀའ་ངལ་ཡོད་པའི་སྐབས་དེ་ལ་མཐུན་རྐྱེན་དེ་སྦྱར་དགོས་ཀྱི་ཡོད་རེད་བ། གཞུང་ཕྱོགས་ནས་མཐུན་རྐྱེན་དེ་སྦྱར་ནས་མོའི་གི་ལས་ཀ་ལ་འཐུས་ཤོར་མ་འགྲོ་བའི་གི་ཐོག་ནས་མཐུན་རྐྱེན་ག་རེ་ཡིན་ནའི་སྦྱར་དགོས། ད་ཡིན་ནའི་ཁེ་ཕན་ཤོག་ཐོག་དང་། ད་འདི་ཁེ་ཕན་ཤོག་ཐོག་དང་དེ་ཚོའི་གི་རིགས་དེ་སླེབས་སོང་ན་སྐབས་འཚོལ་རིང་ལུགས་པ་དང་དེ་ཚོའི་རིགས་དེ་སླེབས་སོང་ཁོ་རང་ཚོ་གི་ཤོག་ཁག་གི་མི་དེ་ཚོ་དེ་ནི་ཅིག་ལས་ཀ་བྱས་ཡག་ཉེས་ལ་མ་ལྟོས་པ་ལ་ཨ་ནི་ལས་ཀའི་གི་བྱེད་སའི་གི་ཡུལ་ཡོངས་སུ་རྫོགས་པ་ད་ཁོ་རང་ཚོ་གི་བདག་སྤྲོད་བྱས་བྱས་ཨ་ནི་ཚང་མ་ལ་དཀའ་ངལ་འདི་ཆགས་ནོ། དཀའ་ངལ་འདི་མང་ཚོགས་ལ་འཕྲད་ཀྱི་རེད། མང་ཚོགས་ཙམ་མ་ཚད་ཨ་ནི་འདི་གནད་ཡོད་ཀྱི་སོ་སོའི་གི་ད་ཉམ་ཆུང་མི་མང་དེ་ཚོའི་གི་ཨ་ནི་སྤུ་གུ་དང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་ཡིན་དུས་ད་ད་ལྟའི་གི་སྤྱི་ཚོགས་ཁོ་རང་ང་ཚོའི་གི་བཙན་བྱོལ་ཡོད་པའི་གི་སྤྱི་ཚོགས་འདི་ད་ད་ལྟ་སྤེན་པ་ཚེ་རིང་དང་དེ་ཚོ་དར་ནག་གི་ཤོག་ཁག་གི་ལག་པ་ལ་ཤོར། ཨ་ནི། ད་དར་ནག་ལག་པ་ལ་ཤོར། དར་ནག་ཟེར་ན་ད་འདི་འདི་རེད་འདུག་ཨ། རྦད་དེ་ཁོ་རང་ད་ངས་ཡག་པོ་ལྟ་ཡོང་དུས་ལ་མཚན་སྙན་དར་ནག་བཟོས་བཞག་པ་འདི་ད་དངོས་སུ་ཁོ་རང་འདི་རེད་འདུག་ཨ། རྦད་དེ་བཙན་བྱོལ་སྤྱི་ཚོགས་འདི་དབང་སྒྱུར་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་འདི་བེད་སྤྱོད་ཡང་དག་པ་བཏང་། མི་མང་གི་ བློ་ཁ་དེ་རྒྱལ་བ་རིན་པོ་ཆེ་གི་ད་ཅིག་ལས་དོན་དང་རྒྱལ་བ་རིན་པོ་ཆེ་ཕུགས་བསམ། རྒྱལ་བ་རིན་པོ་ཆེ་གི་ད་ཕུགས་བསམ་དེ་ཚོ་མངོན་འགྱུར་ཡོང་ཡས་ལ་མི་མང་གི་སེམས་འཚབ་ཤ་ཅིག་ཡོད་རེད་བ། དེ་ཁོ་ཚོས་ཚུལ་བཞིན་བེད་སྤྱོད་བཏང་བྱས། དཔེ་ཆ་བཞག་ན་ད་ལྟ་དབུ་མའི་ལམ་ཟེར་དེ་ཚོ་རྡ་རམ་ས་ལ་བཙུགས་ཚར་བ། དབུ་མའི་ལམ་ཟེར་དེ་བཙུགས་ནས་ད་ད་ལྟ་འགུལ་སྐྱོད་ག་ཚད་རྒྱག་ཨ་ནི། ཁོ་ཚོ་བེད་སྤྱོད་བཏང་ཡས། མི་མང་གི་སེམས་ཁམས་ལ་བེད་སྤྱོད་བཏང་ཡས་ད་དེ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ། ད་རྒྱལ་བ་རིན་པོ་ཆེ་གི་ད་ཁོ་རང་ཚོ་གི་ནམ་རྒྱུན་ནས་འདི་ཅིག་རེད། མི་མང་ནང་ལ་མར་སྐད་ཆ་འགྲོ་དུས་ད་སྐུ་མདུན་གྱིས་ཅིག་ཅིག་ཡ་ད་ཅིག་རེད་ད་ཟེར་ག་བྱས། ཨ་ནི་རྒྱབ་དེ་ལ་ཏག་ཏག་མིན་ཅི་ལོག་ག་བྱེད་འདུག་ད་ད་ལྟ་སྤེན་པ་ཚེ་རིང་ཡིན་ནའི་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ཡིན་ནའི་རེད། འདི་ཚོ་ཚང་མས་ད་རྦད་དེ་སྐུ་མདུན་ལ་གནས་ཚུལ་ཅི་ཡང་གོ་གི་མེད་པ་ད་ཁ་གསལ་པོ་ཞེ་པོ་ཅིག་རེད་འདུག་ད་སྐུ་མདུན་ལ་ད་ཉེ་ཆར་ང་རང་ཚོ་གི་སྤྱི་ཚོགས་ནང་ལ་གནས་ཚུལ་མང་པོ་ལྷག་སོང་ང་། ད་དཔེ་ཆ་བཞག་ན་ཁྲིམས་ཞིབ་ཁང་གི་གནས་ཚུལ་ལྷག་པ་རེད། སྤྱི་འཐུས་ཀྱི་གནས་ཚུལ་ལྷག་པ་རེད། ཨ་ནི་བཀའ་ཤག་གི་ད་ད་ལྟ་བཀའ་ཤག་ཟེར་ནས་ད་དེ་འདྲས་ཅིག་རེད་འདུག་ག་སྒེར་གཅོད་རིང་ལུགས་འདྲ་ཆགས་ནས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ཚོགས་པ་ཆེ་ཆུང་མང་པོ་ཅིག་གིས་ད་ཟ་འགྲོ་འདུག་ད་93ཚོགས་པ་ཡིན་ནའི་རེད། བུད་མེད་ཚོགས་པ་ཡིན་ནའི་ད་འདི་ཚོ་རྦད་དེ་སྡིག་པ་མིག་བཙུམ་ཁོ་རང་གིས་རྦད་དེ་ཁྲིམས་འགལ་ཁོ་རང་ག་ནས་ལས་ཀ་བྱས་བྱས་ནས། ཨ་ནི་བུད་མེད་ཚོགས་པའི་གི་ཚོགས་གཞོན་འདི་ཚོ་མི་མང་ཅེས་ཁྲིམས་འགལ་གྱི་ད་རྦད་དེ་གཞུང་ལ་ངོ་རྒོལ་བྱེད་སའི་ནང་མ་ལ་འཛུལ་བྱས། གཞུང་ལ་ངོ་རྒོལ་བྱས། གཞུང་ལ་ངོ་རྒོལ་བྱེད་མཁན་དེ་ཚོ་ཡིན་མདོག་ཁ་པོ་ཞེ་པོ་ཅིག་མཚན་མིང་བྱང་འདི་ད་མི་མང་གི་ཅིག་ག་རེ། གཞི་རིམ་མི་མང་གི་ལས་འགུལ་ཟེར་མཁན་དེ་འདྲ་བཏགས། ཨ་ནི་དེ་ཚོ་མིང་བཏགས་ཙང་མི་མང་དེ་ཚོ་མགོ་འཐོམ་གི་འདུག་བ། དཔེ་ཆ་བཞག་དབུ་མའི་ལམ་ལས་འགུལ་ཁང་ཟེར་མཁན་འདི་གིས་ད་རྦད་དེ་མི་མང་རྦད་དེ་ཁོག་པ་སྟོང་པ་ཁོ་རང་། ད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཟེར་དེ་བྱ་མདོང་རྐང་གཅིག་ཁོ་རང་བཟོས་བཞག་པ་རེད། ད་མི་མང་ཆེ་འདི་ལ་འཐེན་བྱས། ད་འདི་མི་མང་གིས་ལྟ་དུས་ལ་རྒྱལ་བ་རིན་པོ་ཆེ་གསུངས་པའི་གི་དབུ་མའི་ལམ་དེ་འདྲ་པོ་བྱས། ད་དེ་ཡིན་དུས་ལ་དབུ་མའི་ལམ་ཟེར་འདི་གང་གི་མིང་འདི་གི་ད་མི་མང་གི་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གསུངས་བཞག་པ་དེ་རེད་བསམ་འདུག་བ། དེ་མ་རེད། མི་མང་གི་རྦད་དེ་ནོར་འཁྲུལ་ཆེན་པོ་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྲོལ་གཏོད་པ་ཟེར་དེ་དབུ་མའི་ལམ་གཅིག་པོ་རེད། ད་ད་ལྟ་དབུ་མའི་ལམ་ལས་འགུལ་ཁང་ཟེར་འདི་ཚོ་དེ་དོན་ཟླ་བ་ཚེ་རིང་དང་འདི་ཚོའི་གྲས་ཀྱི་ད་ཅིག་སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ་འདི་ཚོས་ཤུགས་རྒྱོབ་བྱས་ནས་རྦད་དེ་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ད་རྦད་དེ་མི་མང་གི་མདུན་ལ་རྦད་དེ་བྱི་རིལ་ནང་བཞིན་བཟོས་བྱས། མངར་མོ་མངར་རྐྱང་བཟོས་བྱས་མི་མང་ནང་ལ་སྟོན་བྱེད་རྒྱུ་ཅིག་རེད། འདི་མི་མང་གིས་ཟ་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཟ་བའི་དེ་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཟེར་འདི་བྱ་མདོང་རྐང་གཅིག་བཟོས་བཞག་པ་རེད་ད། སྟོབས་ཤུགས་གང་ཡང་མེད་པ་བཟོས་ནས། འདི་འདྲའི་གི་གནས་སྟངས་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་དེ་གིས་བྱས་བསྡད་ཀྱི་འདུག་ཨ། འདི་ཚོ་རྦད་དེ་ཁེ་ཕན་ཤོར་དོགས་དང་སྐབས་འཚོལ་རིང་ལུགས་དང་འདི་ཚོས་ད་རྦད་དེ་བཙན་བྱོལ་སྤྱི་ཚོགས་དེ་ཡོངས་སུ་དབང་བསྒྱུར་བྱས། དབང་བསྒྱུར་བྱས་ནས་ཅིག་མི་མང་གི་ལྟོ་གོས་དང་མི་མང་གི་མདུན་ལམ་དང་མི་མང་ལྷག་བསམ་ཅན་ཉམ་ཆུང་མི་མང་དེ་ཚོ་ལ་ཅིག་ཁེ་ཕན་བྱུང་ན་འགྲིག་གི་ཡོད་རེད་བ། དེ་ཡོད་མ་རེད། ཁོ་ཚོ་ཆབ་སྲིད་ཀྱི་ཁེ་ཕན་ཤོར་དོགས་རང་སོང་དང་ཁོ་རང་ཚོ་མི་ཁ་ཤས་ཅིག་དཔེ་རྒྱས་སྤྲོས་བྱེད་ཡས་ཀྱི་བསམ་བློ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། དེ་ཙམ་མ་ཚད་མ་འོངས་པ་ལ་བོད་མི་རིགས་ཟེར་དེ་རྩ་མེད་ཁོ་རང་བཟོ་ཡས་འཆར་གཞི་དེ་རྦད་དེ་ནང་ནས་གཏིང་སྐྱོ་ངན་པོ་ཞེ་པོ་རེད་འདུག་བ། འཆར་གཞི་འདི་ཚོ། འོ་འདི་འདྲས་ཅིག་བཟོས་ནས་འགྲོ་གི་འདུག་བ། ད་ད་ལྟ་ང་ཚོ་སྐད་མ་རྒྱག་རང་རྒྱག་ཐུག་གི་ཡོད་རེད། ད་ང་འདྲ་བོ་ཅིག་ཁ་ཁུ་སིམ་མེ་ག་དེ་ཉིད་འགྲོ་གི་འདུག་སྟེ། དངོས་གནས་དྲང་གནས་མིའི་མདུན་ལ་ད་འདི་འདྲས་ཀྱི་རྫུན་མ་བཤད། འདི་འདྲས་དེ་ཁེ་ཕན་ཤོར་དོགས་དེ་ཚོ་རྫུན་མ་ཚ་བོ་ཞེ་པོ་འདུག་བ། དཔེ་ཆ་བཞག་ན་དེ་ང་རང་ཚོ་ཚོགས་པའི་ནང་ལ་ད་ལྟ་ལྷ་ས་བདེ་སྐྱིད་ཡོད་རེད། ཨ་མ་སྐྱག་རྫུན་བཤད་ཡས་ལ་ད་ད་རྦད་དེ་ཐོགས་པ་ཁོ་རང་མི་འདུག་ག་ཁ་སང་བར་སྐབས་གཅིག་ལ་བར་པ་སྐལ་བཟང་རྒྱལ་མཚན་རྦད་དེ་ག་རེ་བས་སུད་སི་གི་དོན་གཅོད་ཡིན་ན་ཅིག་དེབ་རེད་ཟེར་བཤད་བསྡད་ཤག་ཁོ་རང་རྒྱུས་མངའ་ཞེ་པོ་ཅིག་ཡོད་ཟེར་ནས་དེ་འདྲའི་གི་སྐྱག་རྫུན་བཤད་ཡས་ལ་དེ་ནི་སྤྱི་ཚོགས་ནང་ལ་མི་གཞན་པ་དེ་ཚོས་ཧ་ར་ཅིག་གོ་འགྲོ་གི་རེད། སྤྱི་ཚོགས་ནང་ངས་སྐྱག་རྫུན་འདི་བཤད་བཞག་ན་རྦད་དེ་མི་ཅིག་ང་ལ་ཅིག་ལབ་མཁན་རག་མོ་ངས་བསམ་བསམ་དེ་འདྲའི་ཐེ་ཚོམ་ཁོ་རང་མི་འདུག་འོ་འདི་ད་དར་ནག་ཤོག་པའི་གི་དར་ནག་ཤོག་ཁག་དེ་ཚོའི་གི་དེ་འདྲ་ཅིག་རེད་འདུག་སྟོབས་ཤུགས་ཆེ་ཤོས་དེ་རྫུན་མ་བཤད་ཡས་དང་ཧམ་པ་བཤད་ཡས་ལ་དེ་ཐོགས་པ་སྤུ་ཙམ་མེད་པ་བྱས། ཨ་ནི་ས་འོག་ནས་དར་ཐག་འཐེན་ཡས། ལྐོག་ནས་ངན་ཇུས་བྱས་བྱས། ང་ཚོས་ལྐོག་ཇུས་ལབ་དགོས་རེད། ལྐོག་ཇུས་རྒྱོབ་སོ་མི་དེའི་ལབ་དུས་ལྐོག་ནས་ཇུས་འདོན་བྱས། འདི་ནི་རྦད་དེ་མི་ཁོ་རང་ཚོ་གི་ཕྱོགས་སུ་འཐེན་བྱས། འདི་ནི་མི་ཏོག་ཙམ་བཤད་ཐུབ་མཁན་དང་མི་གཅིག་གོ་སླ་པོ་ད་ད་ལྟ་ང་ཚོ་འདི་ནང་ཡོད་རེད། མཐུ་སྟོབས་ལགས་དེ་ཚོ་ད་དཔེ་དེ་ཁོ་ཚོས་ནམ་ཉིན་མཚན་མེད་པ་བཤད་བཅུག་བྱས། འདི་ནི་ལྷ་ས་བདེ་སྐྱིད་ཀྱིས་ག་འདྲས་ཡག་པོ་དྲན་འདུག་མཐུ་སྟོབས་ལགས་ཕེབས་ཟེར་ག་བྱས་བྱས། མཐུ་སྟོབས་ལགས་ཀྱིས་ཁོ་རས་ཅིག་འཇོན་གྱི་ཡོད་མདོག་མདོག་ཅིག་བཤད་ཀྱི་ཡོད་མདོག་མདོག་ཨ་ནི་ཅིག་བྱས་ནས་འདྲ་མི་འདྲ་བཤད་བསྡད་འདུག་ཨ། དེ་ཚོ་ཡག་པོ་མ་རེད། དེ་མཐུ་སྟོབས་དེ་ཚོ་དང་འདི་ཚོའི་གྲས་ཀྱི་དེ་ནི་རྦད་དེ་ད་ཡོངས་སུ་རྫོགས་པ་ལ་ད་འགྲིག་གི་མེད་པ་བཤད་ཀྱི་འདུག་ག་ད་ཡོངས་སུ་རྫོགས་པ་ལ་འགྲིག་གི་མེད་པ་བཤད་པ་ཡིན་དེ་ཡོང་གི་ཡོད་མ་རེད། ད་སོ་སོ་ལས་ཀྱི་ལྟ་གྲུབ་ལངས་ཕྱོགས་ཅིག་དགོས་ཀྱི་རེད་བ། ཡང་མིན་ན་བོད་མི་རིགས་རྒྱལ་ཁབ་བོད་རྒྱལ་ཁབ་དང་མི་རིགས་ཀྱི་འདིའི་རྩ་དོན་འདི་གི་ཆེད་དུ་ཅིག་ཡང་དག་པ་ཅིག་བཤད་དགོས་ཀྱི་ཡོད་རེད་དེ། ད་དེ་འདྲས་གང་ཡང་མི་འདུག་ཨ། ཨོ་འདི་ད་ལྟ་རྣམ་པ་གཉིས་ཡོད་པའི་སྐབས་དེ་ལ་ནི་སྐད་ཆ་འདི་ཚོ་ཁ་ཐུག་ཁོ་རང་གསུངས་བཞག་པ་ཡིན་ན་ཡང་རྣམ་པ་གཉིས་ཀྱི་སྒོ་ནས་ཡང་ཅིག་དངོས་གནས་ཀྱི་ཏོག་ཙམ་བསྒྱུར་བཅོས་ར་ཕྱིན་བྱས་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་དྲང་བདེན་སྒང་ནས་མི་ལ་གསལ་བཤད་བྱས་དྲང་བདེན་སྒང་ནས་མི་ལ་གོ་བརྡ་ཞིག་འཕྲོད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་སོང་། ཞོགས་ཀས་ཁམས་མཐུ་སྟོབས་ལགས་དང་ཨ་ནེ་ལྷ་ས་བདེ་སྐྱིད་ལགས་ཕེབས་བྱས་ནས་བཀའ་མོལ་གསུངས་བསྡད་ཤག་ད་ཁོ་གཉིས་ཀྱི་བཀའ་མོལ་འགྲོས་ལ་བལྟས་པ་ཡིན་ན་ད་ད་ལྟ་བུ་མོ་དེ་ང་རང་ཚོ་དཔེ་སྟོན་སློབ་གྲྭའི་གི་ཨ་ནི་ཉེ་ཆར་དཔེ་སྟོན་སློབ་གྲྭའི་བུ་མོ་ཅིག་ལ་ཨ་ནི་ད་ཁོ་རང་ད་ལས་སྒྱུར་བྱས་པའི་གི་སྐོར་དེ་ལ་ད་ནི་བཀའ་མོལ་གསུངས་བསྡད་ཤག་དཔེ་སྟོན་སློབ་གྲྭ་གི་བུ་མོ་དེ་དངོས་གནས་དྲང་གནས་ཀྱི་མོ་རང་གི་ཡུ་ཊུབ་དང་དེ་ཚོ་ལྟ་ཡིན་ཟེར་ལྷ་ས་བདེ་སྐྱིད་གསུང་གི་འདུག་དེ་དངོས་གནས་རེད། མོ་རང་སྐབས་གཅིག་ལ་ཨ་ནི་མི་ནད་ཡམས་སྐབས་ལ་མོ་རང་ལ་འཇོན་ཚུལ་དཔའ་ཚུལ་གྱི་གཞས་དེ་ཚོ་བཏང་མི་མང་ལ་ཅིག་ད་དེའི་སྐབས་དེ་ལ་ནད་ཡམས་ཀྱི་སྐབས་དེ་ལ་མི་ཚང་མ་ནང་ལ་བསྡད་བྱས་སེམས་ཁམས་སྦུ་སུབ་དོག་པོའི་སྐབས་ལ་མོ་རང་གིས་གང་འཇོན་འཇོན་ཐབས་ཤེས་གང་ཡོད་ཡོད་ཀྱི་ཐོག་ནས་གཞས་དེ་ཚོ་བཏང་། དེ་འདྲས་མང་པོ་ཅིག་བྱས། ཨ་ནི་མོ་རང་ལ་སེམས་ཤུགས་དང་ལྷག་བསམ་ཞེ་པོ་འདུག་ད་ལྟ་བོད་རྒྱལ་ཁབ་ཟེར་བྱས་ད་ལྟ་བོད་ཀྱི་མི་རིགས་ཟེར་འདི་ད་བཙན་བྱོལ་ལ་ཡོད་པ་ཡིན་ན་རུང་བོད་ནང་ལ་ཡོད་པ་ཡིན་ན་རུང་ཡིན་ནའི་མོ་རང་བསྡད་སའི་གི་གནས་སའི་གི་ཡུལ་དེ་ལ་མོ་གིས་ཧུར་ཐག་འབད་ཐག་བྱས་པ་ཙམ་མ་ཟད་ད་ངས་མ་སྐད་ཆ་དྲི་མཁན་བྱུང་དུས་མོ་རྦད་དེ། ལོ་60་མ་ཟིན་བར་དུ་ཨ་ནི་ཕྱི་ལོགས་དང་དེ་འདྲའི་ག་ཡི་མི་གཅིག་བྱས་ནས་ཨ་ནི་ཁོ་རང་ད་དགེ་རྒན་གྱི་དེ་བྱས་ནས་ཞབས་ཕྱི་ཞུས་བྱས་ནས་ཨ་ནི་ད་ཁོ་རང་དཔེ་སྟོན་སློབ་གྲྭ་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་རག་པ་འདི་དཔེ་དམ་འཛིན་བྱས་བྱས་ནས་ཁ་ལོ་60་མ་སླེབས་བར་དུ་ད་དགེ་རྒན་བྱེད་ཀྱི་ཡིན་ཟེར་ནས་མོ་རང་གིས་རྦད་དེ་ལྷག་བསམ་དང་སེམས་ཤུགས་འགྲོ་བྱེད་དེ་འདྲས་ཅིག་འདུག་ད་ད་ལྟའི་སྐབས་ལ་མོ་ལ་ཅིག་སྟབས་མི་ལེགས་པ་ལ་གནས་ཚུལ་ད་ཅིག་སྤུ་གུ་ཆུང་ཆུང་བྱས། ད་སྤྱིར་བཏང་གི་དཔེ་སྟོན་སློབ་གྲྭ་ལ་སྤུ་གུ་ཆུང་ཆུང་བྱས་བསྡད་ས་དེ་དཔེ་སྟོན་སློབ་གྲྭ་ལ་ཡིན་ན་ནི་མོ་རང་གི་སྤུ་གུ་དེ་ཚོ་སློབ་གྲྭ་བཏང་ས་ད་ཅིག་ཆ་རྐྱེན་འཛོམས་པོ་འགྲོ་ཅིག་རེད། ད་ག་རེ་ཟེར་ན་སྤྱིར་བཏང་གི་འདི་རེད་ད། རྒྱལ་ཁབ་འདི་ད་ད་ལྟ་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་ཁྱོན་ཡོངས་གང་གི་འགྱུར་བ་ཕྱིན་པ་རེད་བ། ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་སྐབས་འཚོལ་རིང་ལུགས་ཀྱི་ལག་པ་ཤོར་ཚར་བ་རེད། དེ་ཤོར་དུས་ལ། དེའི་ནང་ལ་ལྷག་བསམ་ཅན་དང་རྒྱལ་གཅེས་དང་ཨ་ནི་འཇོན་ཐང་ཅན་གང་གས་བློ་ཕམ་པའི་ངང་ནས་ཡུལ་གྱར་ལ་འགྲོ་གི་ཡོད་རེད། འདི་རྒྱལ་ཁབ་ག་པ་ཡིན་ནའི་རེད། ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་སྐབས་འཚོལ་རིང་ལུགས་པ་དང་ཁེ་ཕན་ཤོག་ཁག་གི་ལག་པ་ལ་ཤོར་ཚར་བ་རེད། ཤོར་ཚར་དུས་ལ་ཨ་ནི་གནོད་འཚེ་ཕོག་མཁན་འདིའི་རིགས་འདི་ལ་གང་ཟག་འདིའི་གྲས་རིགས་འདི་ཡོང་གི་ཡོད་རེད་ད། གང་ཟག་འདི་ཚོའི་གྲས་རིགས་དེ་ལ་ཨ་ནི་གནོད་འཚེ་ཕོག་གི་ཡོད་རེད་ད། ལྷག་བསམ་ཅན་གྱི་མི་སྣ་དང་ཨ་ནི་སེམས་ཤུགས་ཡོད་མཁན། ཨ་ནི་ཅིག་རྒྱུན་ལྡན་ནས་དངོས་གནས་དྲང་གནས་ཀྱི་ད་ཅིག་ཕར་ལས་ཀ་བྱས་བསྡད་མཁན་གྱི་ཉམ་ཆུང་བྱས་ནས་ལས་ཀ་བྱས་བསྡད་མཁན་གྱི་གང་ཟག་རིགས་དེ་ཚང་མ་ཁེ་ཕན་ཤོག་ཐོག་གིས་ཕུད་ཀྱི་ཡོད་རེད། ཕུད་པ་ཙམ་མ་ཟད་ད་ཁ་གཡར་བྱས་ནས་ད་ཁ་གཡར་སའི་གི་ཡུལ་ཅིག་རག་པ་རེད། ད་མོ་སྤུ་གུ་ཆུང་ཆུང་འདུག་ཟེར་འགྲོ་ཅིག་ད་དེ་འདྲའི་གི་ཁ་གཡར་སའི་ཡུལ་ཅིག་རག་པ་ཙམ་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དགེ་རྒན་མང་པོ་ཞེ་པོ་ཅིག་ད་ལྟ་ས་གནས་ས་ཐོག་དགེ་རྒན་མང་པོ་ཞེ་པོ་ཅིག་སྔས་མ་ནས་ད་ལྟ་བར་དུ་དགེ་རྒན་སྤུ་གུ་སྐྱེ་དགོས་རེད། ད་དེ་བུད་མེད་ཀྱི་རིགས་དེ་ལ་སྤུ་གུ་ད་སྐྱེ་གི་ཡོད་རེད་བ། ད་རིགས་ལ་སྤུ་གུ་ཆུང་ཆུང་དང་དེའི་སྐབས་དེ་ལ་ཏོག་ཙམ་དཀའ་ངལ་ཡོད་རེད་བ། དཀའ་ངལ་ཡོད་པའི་སྐབས་དེ་ལ་མཐུན་རྐྱེན་དེ་སྦྱར་དགོས་ཀྱི་ཡོད་རེད་བ། གཞུང་ཕྱོགས་ནས་མཐུན་རྐྱེན་དེ་སྦྱར་ནས་མོའི་གི་ལས་ཀ་ལ་འཐུས་ཤོར་མ་འགྲོ་བའི་གི་ཐོག་ནས་མཐུན་རྐྱེན་ག་རེ་ཡིན་ནའི་སྦྱར་དགོས། ད་ཡིན་ནའི་ཁེ་ཕན་ཤོག་ཐོག་དང་། ད་འདི་ཁེ་ཕན་ཤོག་ཐོག་དང་དེ་ཚོའི་གི་རིགས་དེ་སླེབས་སོང་ན་སྐབས་འཚོལ་རིང་ལུགས་པ་དང་དེ་ཚོའི་རིགས་དེ་སླེབས་སོང་ཁོ་རང་ཚོ་གི་ཤོག་ཁག་གི་མི་དེ་ཚོ་དེ་ནི་ཅིག་ལས་ཀ་བྱས་ཡག་ཉེས་ལ་མ་ལྟོས་པ་ལ་ཨ་ནི་ལས་ཀའི་གི་བྱེད་སའི་གི་ཡུལ་ཡོངས་སུ་རྫོགས་པ་ད་ཁོ་རང་ཚོ་གི་བདག་སྤྲོད་བྱས་བྱས་ཨ་ནི་ཚང་མ་ལ་དཀའ་ངལ་འདི་ཆགས་ནོ། དཀའ་ངལ་འདི་མང་ཚོགས་ལ་འཕྲད་ཀྱི་རེད། མང་ཚོགས་ཙམ་མ་ཚད་ཨ་ནི་འདི་གནད་ཡོད་ཀྱི་སོ་སོའི་གི་ ད་ཉམ་ཆུང་མི་མང་དེ་ཚོའི་གི་ཨ་ནི་སྤུ་གུ་དང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟའི་གི་སྤྱི་ཚོགས་ཁོ་རང་ང་ཚོའི་གི་བཙན་བྱོལ་ཡོད་པའི་གི་སྤྱི་ཚོགས་དེ་ད་ད་ལྟ་སྤེན་པ་ཚེ་རིང་དང་དེ་ཚོ་དར་ནག་གི་ཤོག་ཁག་གི་ལག་པ་ལ་ཤོར། ཨ་ནི། ད་དར་ནག་ལག་པ་ལ་ཤོར། དར་ནག་ཟེར་ན་ད་འདི་འདི་རེད་འདུག་ཨ། རྦད་དེ་ཁོ་རང་ད་ངས་ཡག་པོ་ལྟ་ཡོང་དུས་ལ་མཚན་སྙན་དར་ནག་བཟོས་བཞག་པ་འདི་ད་དངོས་སུ་ཁོ་རང་འདི་རེད་འདུག་ཨ། རྦད་དེ་བཙན་བྱོལ་སྤྱི་ཚོགས་འདི་དབང་སྒྱུར་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་འདི་བེད་སྤྱོད་ཡང་དག་པ་བཏང་། མི་མང་གི་བློ་ཁ་དེ་རྒྱལ་བ་རིན་པོ་ཆེ་གི་ད་ཅིག་ལས་དོན་དང་རྒྱལ་བ་རིན་པོ་ཆེ་ཕུགས་བསམ། རྒྱལ་བ་རིན་པོ་ཆེ་གི་ད་ཕུགས་བསམ་དེ་ཚོ་མངོན་འགྱུར་ཡོང་ཡས་ལ་མི་མང་གི་སེམས་འཚབ་ཤ་ཅིག་ཡོད་རེད་བ། དེ་ཁོ་ཚོས་ཚུལ་བཞིན་བེད་སྤྱོད་བཏང་བྱས། དཔེ་ཆ་བཞག་ན་ད་ལྟ་དབུ་མའི་ལམ་ཟེར་དེ་ཚོ་རྡ་རམ་ས་ལ་བཙུགས་ཚར་བ། དབུ་མའི་ལམ་ཟེར་དེ་བཙུགས་ནས་ད་ད་ལྟ་འགུལ་སྐྱོད་ག་ཚད་རྒྱག་ཨ་ནི། ཁོ་ཚོ་བེད་སྤྱོད་བཏང་ཡས། མི་མང་གི་སེམས་ཁམས་ལ་བེད་སྤྱོད་བཏང་ཡས། ད་དེ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་པ། ད་རྒྱལ་བ་རིན་པོ་ཆེ་གི་ད་ཁོ་རང་ཚོ་གི་ནམ་རྒྱུན་ནས་འདི་ཅིག་རེད། མི་མང་ནང་ལ་མར་སྐད་ཆ་འགྲོ་དུས་ད་སྐུ་མདུན་གྱིས་ཅིག་ཅིག་ཡ་ད་ཅིག་རེད་ད་ཟེར་ག་བྱས། ཨ་ནི་རྒྱབ་དེ་ལ་ཏག་ཏག་མིན་ཅི་ལོག་ག་བྱེད་ཀྱི་འདུག་ཨ། ད་ད་ལྟ་སྤེན་པ་ཚེ་རིང་ཡིན་ནའི་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ཡིན་ནའི་རེད། འདི་ཚོ་ཚང་མས་ད་རྦད་དེ་སྐུ་མདུན་ལ་གནས་ཚུལ་ཅི་ཡང་གོ་གི་མེད་པ་ད་ཁ་གསལ་པོ་ཞེ་པོ་ཅིག་རེད་འདུག་ཨ། ད་སྐུ་མདུན་ལ་ད་ཉེ་ཆར་ང་རང་ཚོ་གི་སྤྱི་ཚོགས་ནང་ལ་གནས་ཚུལ་མང་པོ་ལྷག་སོང་ང་། ད་དཔེ་ཆ་བཞག་ན་ཁྲིམས་ཞིབ་ཁང་གི་གནས་ཚུལ་ལྷག་པ་རེད། སྤྱི་འཐུས་ཀྱི་གནས་ཚུལ་ལྷག་པ་རེད། ཨ་ནི་བཀའ་ཤག་གི་ད་ད་ལྟ་བཀའ་ཤག་ཟེར་ནས་ད་དེ་འདྲས་ཅིག་རེད་འདུག་ག་སྒེར་གཅོད་རིང་ལུགས་འདྲ་ཆགས་ནས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ཚོགས་པ་ཆེ་ཆུང་མང་པོ་ཅིག་གིས་ད་ཟ་འགྲོ་འདུག་ད་93ཚོགས་པ་ཡིན་ནའི་རེད། བུད་མེད་ཚོགས་པ་ཡིན་ནའི། ད་འདི་ཚོ་རྦད་དེ་སྡིག་པ་མིག་བཙུམ་ཁོ་རང་གིས་རྦད་དེ་ཁྲིམས་འགལ་ཁོ་རང་ག་ནས་ལས་ཀ་བྱས་བྱས་ནས། ཨ་ནི་བུད་མེད་ཚོགས་པའི་གི་ཚོགས་གཞོན་འདི་ཚོ་མི་མང་ཅེས་ཁྲིམས་འགལ་གྱི་ད་རྦད་དེ་གཞུང་ལ་ངོ་རྒོལ་བྱེད་སའི་ནང་མ་ལ་འཛུལ་བྱས། གཞུང་ལ་ངོ་རྒོལ་བྱས། གཞུང་ལ་ངོ་རྒོལ་བྱེད་མཁན་དེ་ཚོ་ཡིན་མདོག་ཁ་པོ་ཞེ་པོ་ཅིག་མཚན་མིང་བྱང་འདི་ད་མི་མང་གི་ཅིག་ག་རེ། གཞི་རིམ་མི་མང་གི་ལས་འགུལ་ཟེར་མཁན་དེ་འདྲ་བཏགས། ཨ་ནི་དེ་ཚོ་མིང་བཏགས་ཙང་མི་མང་དེ་ཚོ་མགོ་འཐོམ་གི་འདུག་བ། དཔེ་ཆ་བཞག་དབུ་མའི་ལམ་ལས་འགུལ་ཁང་ཟེར་མཁན་འདི་གིས་ད་རྦད་དེ་མི་མང་རྦད་དེ་ཁོག་པ་སྟོང་པ་ཁོ་རང་། ད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཟེར་དེ་བྱ་དོང་རྐང་གཅིག་ཁོ་རང་བཟོས་བཞག་པ་རེད། ད་མི་མང་ཆེ་འདི་ལ་འཐེན་བྱས། ད་འདི་མི་མང་གིས་ལྟ་དུས་ལ་རྒྱལ་བ་རིན་པོ་ཆེ་གསུངས་པའི་གི་དབུ་མའི་ལམ་དེ་འདྲ་པོ་བྱས། ད་དེ་ཡིན་དུས་ལ་དབུ་མའི་ལམ་ཟེར་འདི་གང་གི་མིང་འདི་གི་ད་མི་མང་གི་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གསུངས་བཞག་པ་དེ་རེད་བསམ་འདུག་བ། དེ་མ་རེད། མི་མང་གི་རྦད་དེ་ནོར་འཁྲུལ་ཆེན་པོ་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྲོལ་གཏོད་པ་ཟེར་དེ་དབུ་མའི་ལམ་གཅིག་པོ་རེད། ད་ད་ལྟ་དབུ་མའི་ལམ་ལས་འགུལ་ཁང་ཟེར་འདི་ཚོ་བདེ་དོན་ཟླ་བ་ཚེ་རིང་དང་འདི་ཚོའི་གྲས་ཀྱི་ད་ཅིག་སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ་འདི་ཚོས་ཤུགས་རྒྱོབ་བྱས་ནས་རྦད་དེ་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ད་རྦད་དེ་མི་མང་གི་མདུན་ལ་རྦད་དེ་བྱི་རིལ་ནང་བཞིན་བཟོས་བྱས། མངར་མོ་མངར་རྐྱང་བཟོས་བྱས་མི་མང་ནང་ལ་སྟོན་བྱེད་རྒྱུ་ཅིག་རེད། འདི་མི་མང་གིས་ཟ་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཟ་བའི་དེ་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཟེར་འདི་བྱ་དོང་རྐང་གཅིག་བཟོས་བཞག་པ་རེད་ད། སྟོབས་ཤུགས་གང་ཡང་མེད་པ་བཟོས་ནས། འདི་འདྲའི་གི་གནས་སྟངས་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་དེ་གིས་བྱས་བསྡད་ཀྱི་འདུག་ཨ། འདི་ཚོ་རྦད་དེ་ཁེ་ཕན་ཤོར་དོགས་དང་སྐབས་འཚོལ་རིང་ལུགས་དང་འདི་ཚོས་ད་རྦད་དེ་བཙན་བྱོལ་སྤྱི་ཚོགས་དེ་ཡོངས་སུ་དབང་སྒྱུར་བྱས། དབང་སྒྱུར་བྱས་ནས་ཅིག་མི་མང་གི་ལྟོ་གོས་དང་མི་མང་གི་མདུན་ལམ་དང་མི་མང་ལྷག་བསམ་ཅན་ཉམ་ཆུང་མི་མང་དེ་ཚོ་ལ་ཅིག་ཁེ་ཕན་བྱུང་ན་འགྲིག་གི་ཡོད་རེད་བ། དེ་ཡོད་མ་རེད། ཁོ་ཚོ་ཆབ་སྲིད་ཀྱི་ཁེ་ཕན་ཤོར་དོགས་རང་སོང་དང་ཁོ་རང་ཚོ་མི་ཁ་ཤས་ཅིག་དཔེ་རྒྱས་སྤྲོས་བྱེད་ཡས་ཀྱི་བསམ་བློ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། དེ་ཙམ་མ་ཚད་མ་འོངས་པ་ལ་བོད་མི་རིགས་ཟེར་དེ་རྩ་མེད་ཁོ་རང་བཟོ་ཡས་འཆར་གཞི་དེ་རྦད་དེ་ནང་ནས་གཏིང་སྐྱོ་ངན་པོ་ཞེ་པོ་རེད་འདུག་བ། འཆར་གཞི་འདི་ཚོ། ཨོ་འདི་འདྲས་ཅིག་བཟོས་ནས་འགྲོ་གི་འདུག་བ། ད་ད་ལྟ་ང་ཚོ་སྐད་མ་རྒྱག་རང་རྒྱག་ཐུག་གི་ཡོད་རེད། ད་ང་འགྲོ་ཅིག་ཁ་ཁུ་སིམ་མེ་ག་དེ་ཉིད་འགྲོ་གི་འདུག་སྟེ། དངོས་གནས་དྲང་གནས་མིའི་མདུན་ལ་ད་འདི་འདྲས་ཀྱི་རྫུན་མ་བཤད། འདི་འདྲས་དེ་ཁེ་ཕན་ཤོར་དོགས་དེ་ཚོ་རྫུན་མ་ཚ་བོ་ཞེ་པོ་འདུག་བ། དཔེ་ཆ་བཞག་ན་དེ་ང་རང་ཚོ་ཚོགས་པའི་ནང་ལ་ད་ལྟ་ལྷ་ས་བདེ་སྐྱིད་ཡོད་རེད། ཨ་མ་སྐྱག་རྫུན་བཤད་ཡས་ལ་ད་ད་རྦད་དེ་ཐོགས་པ་ཁོ་རང་མི་འདུག་ག་ཁ་སང་བར་སྐབས་གཅིག་ལ་བར་པ་སྐལ་བཟང་རྒྱལ་མཚན་རྦད་དེ་ག་རེ་བས་སུད་སི་གི་དོན་གཅོད་ཡིན་ན་ཅིག་དེབ་རེད་ཟེར་བཤད་བསྡད་ཤག་ཁོ་རང་རྒྱུས་མངའ་ཞེ་པོ་ཅིག་ཡོད་ཟེར་ནས་དེ་འདྲའི་གི་སྐྱག་རྫུན་བཤད་ཡས་ལ་དེ་ནི་སྤྱི་ཚོགས་ནང་ལ་མི་གཞན་པ་དེ་ཚོས་ཧ་ར་ཅིག་གོ་འགྲོ་གི་རེད། སྤྱི་ཚོགས་ནང་ངས་སྐྱག་རྫུན་འདི་བཤད་བཞག་ན་རྦད་དེ་མི་ཅིག་ང་ལ་ཅིག་ལབ་མཁན་རག་མོ་ངས་བསམ་བསམ་དེ་འདྲའི་ཐེ་ཚོམ་ཁོ་རང་མི་འདུག་འོ་འདི་ད་དར་ནག་ཤོག་པའི་གི་དར་ནག་ཤོག་ཁག་དེ་ཚོའི་གི་དེ་འདྲ་ཅིག་རེད་འདུག་སྟོབས་ཤུགས་ཆེ་ཤོས་དེ་རྫུན་མ་བཤད་ཡས་དང་ཧམ་པ་བཤད་ཡས་ལ་དེ་ཐོགས་པ་སྤུ་ཙམ་མེད་པ་བྱས། ཨ་ནི་ས་འོག་ནས་དར་ཐག་འཐེན་ཡས། ལྐོག་ནས་ངན་ཇུས་བྱས་བྱས། ང་ཚོས་ལྐོག་ཇུས་ལབ་དགོས་རེད། ལྐོག་ཇུས་རྒྱོབ་སོང་། མི་དེའི་ལབ་དུས་ལྐོག་ནས་ཇུས་འདོན་བྱས། དེ་ནི་རྦད་དེ་མི་ཁོ་རང་ཚོ་གི་ཕྱོགས་དུ་འཐེན་བྱས། དེ་ནི་མི་ཏོག་ཙམ་བཤད་ཐུབ་མཁན་དང་མི་གཅིག་མགོ་སླ་པོ། ད་ད་ལྟ་ང་ཚོ་འདི་ནང་ཡོད་རེད། མཐུ་སྟོབས་ལགས་དེ་ཚོ་ད་རྦད་དེ་ཁོ་ཚོས་ནམ་ཉིན་མཚན་མེད་པར་བཤད་བཅུག་བྱས། དེ་ནི་ལྷ་ས་བདེ་སྐྱིད་ཀྱིས་ག་འདྲ་ཡག་པོ་འཐེན་འདུག་མཐུ་སྟོབས་ལགས་ཕེབས་ཟེར་ག་བྱས་བྱས། མཐུ་སྟོབས་ལགས་ཀྱིས་ཁོ་རས་ཅིག་འཇོན་གྱི་ཡོད་མདོག་མདོག་ཅིག་བཤད་ཀྱི་ཡོད་མདོག་མདོག་ཨ་ནི་ཅིག་བྱས་ནས་འདྲ་མི་འདྲ་བཤད་བསྡད་འདུག་ཨ། དེ་ཚོ་ཡག་པོ་མ་རེད། དེ་མཐུ་སྟོབས་དེ་ཚོ་དང་དེ་ཚོའི་གྲས་ཀྱི་དེ་ནི་རྦད་དེ་ད་ཡོངས་སུ་རྫོགས་པ་ལ་ད་འགྲིག་གི་མེད་པ་བཤད་ཀྱི་འདུག་ག་ད་ཡོངས་སུ་རྫོགས་པ་ལ་འགྲིག་གི་མེད་པ་བཤད་པ་ཡིན་དེ་ཡོང་གི་ཡོད་མ་རེད། ད་སོ་སོ་ལས་ཀྱི་ལྟ་གྲུབ་ལངས་ཕྱོགས་ཅིག་དགོས་ཀྱི་རེད་བ། ཡང་མིན་ན་བོད་མི་རིགས་རྒྱལ་ཁབ་བོད་རྒྱལ་ཁབ་དང་མི་རིགས་ཀྱི་འདིའི་རྩ་དོན་འདི་གི་ཆེད་དུ་ཅིག་ཡང་དག་པ་ཅིག་བཤད་དགོས་ཀྱི་ཡོད་རེད་དེ། ད་དེ་འདྲས་གང་ཡང་མི་འདུག་ཨ། ཨོ་འདི་ད་ལྟ་རྣམ་པ་གཉིས་ཡོད་པའི་སྐབས་དེ་ལ་ནི་སྐད་ཆ་འདི་ཚོ་ཁ་ཐུག་ཁོ་རང་གསུངས་བཞག་པ་ཡིན་ན་ཡང་རྣམ་པ་གཉིས་ཀྱི་སྒོ་ནས་ཡང་ཅིག་དངོས་གནས་ཀྱི་ཏོག་ཙམ་བསྒྱུར་བཅོས་ར་ཕྱིན་བྱས་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་དྲང་བདེན་སྒང་ནས་མི་ལ་གསལ་བཤད་བྱས། དྲང་བདེན་སྒང་ནས་མི་ལ་གོ་བརྡ་ཞིག་འཕྲོད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་སོང་། ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ། ཨ་ནི་སྤྱི་ཚོགས་དྲ་ལམ་རྒྱལ་ལོ།